ཀ་ར་ཀར། ཀ་གི་གུ་ཀི་ར་ཀིར། ཀ་ཞབས་ཀྱུ་ཀུ་ར་ཀུར། ཀ་འགྲེང་བུ་ཀེ་ར་ཀེར། ཀ་ན་རོ་ཀོ་ར་ཀོར། ཀ་ར་ད་ཀར། ཀ་གི་གུ་ཀི་ར་ད་ཀིར། ཀ་ཞབས་ཀྱུ་ཀུ་ར་ད་ཀུར། ཀ་འགྲེང་བུ་ཀེ་ར་ད་ཀེར། ཀ་ན་རོ་ཀོ་ར་ད་ཀོར། ཁ་ར་ཁར། ཁ་གི་གུ་ཁི་ར་ཁིར། ཁ་ཞབས་ཀྱུ་ཁུ་ར་ཁུར། ཁ་འགྲེང་བུ་ཁེ་ར་ཁེར། ཁ་ན་རོ་ཁོ་ར་ཁོར། ཁ་ར་ད་ཁར། ཁ་གི་གུ་ཁི་ར་ད་ཁིར། ཁ་ཞབས་ཀྱུ་ཁུ་ར་ད་ཁུར། ཁ་འགྲེང་བུ་ཁེ་ར་ད་ཁེར། ཁ་ན་རོ་ཁོ་ར་ད་ཁོར། ག་ར་གར། ག་གི་གུ་གི་ར་གིར། ག་ཞབས་ཀྱུ་གུ་ར་གུར། ག་འགྲེང་བུ་གེ་ར་གེར། ག་ན་རོ་གོ་ར་གོར། ག་ར་ད་གར། ག་གི་གུ་གི་ར་ད་གིར། ག་ཞབས་ཀྱུ་གུ་ར་ད་གུར། ག་འགྲེང་བུ་གེ་ར་ད་གེར། ག་ན་རོ་གོ་ར་ད་གོར། ང་ར་ངར། ང་གི་གུ་ངི་ར་ངིར། ང་ཞབས་ཀྱུ་ངུ་ར་ངུར། ང་འགྲེང་བུ་ངེ་ར་ངེར། ང་ན་རོ་ངོ་ར་ངོར། ང་ར་ད་ངར། ང་གི་གུ་ངི་ར་ད་ངིར། ང་ཞབས་ཀྱུ་ངུ་ར་ད་ངུར། ང་འགྲེང་བུ་ངེ་ར་ད་ངེར། ང་ན་རོ་ངོ་ར་ད་ངོར། ཅ་ར་ཅར། ཅ་གི་གུ་ཅི་ར་ཅིར། ཅ་ཞབས་ཀྱུ་ཅུ་ར་ཅུར། ཅ་འགྲེང་བུ་ཅེ་ར་ཅེར། ཅ་ན་རོ་ཅོ་ར་ཅོར། ཅ་ར་ད་ཅར། ཅ་གི་གུ་ཅི་ར་ད་ཅིར། ཅ་ཞབས་ཀྱུ་ཅུ་ར་ད་ཅུར། ཅ་འགྲེང་བུ་ཅེ་ར་ད་ཅེར། ཅ་ན་རོ་ཅོ་ར་ད་ཅོར། ཁྲ་ར་ཁྲར། ཁྲ་གི་གུ་ཁྲི་ར་ཁྲིར། ཁྲ་ཞབས་ཀྱུ་ཁྲུ་ར་ཁྲུར། ཁྲ་འགྲེང་བུ་ཁྲེ་ར་ཁྲེར། ཁྲ་ན་རོ་ཁྲོ་ར་ཁྲོར། ཁྲ་ར་ད་ཁྲར། ཁྲ་གི་གུ་ཁྲི་ར་ད་ཁྲིར། ཁྲ་ཞབས་ཀྱུ་ཁྲུ་ར་ད་ཁྲུར། ཁྲ་འགྲེང་བུ་ཁྲེ་ར་ད་ཁྲེར། ཁྲ་ན་རོ་ཁྲོ་ར་ད་ཁྲོར། བྱ་ར་བྱར། བྱ་གི་གུ་བྱི་ར་བྱིར། བྱ་ཞབས་ཀྱུ་བྱུ་ར་བྱུར། བྱ་འགྲེང་བུ་བྱེ་ར་བྱེར། བྱ་ན་རོ་བྱོ་ར་བྱོར། བྱ་ར་ད་བྱར། བྱ་གི་གུ་བྱི་ར་ད་བྱིར། བྱ་ཞབས་ཀྱུ་བྱུ་ར་ད་བྱུར། བྱ་འགྲེང་བུ་བྱེ་ར་ད་བྱེར། བྱ་ན་རོ་བྱོ་ར་ད་བྱོར། ཉ་ར་ཉར། ཉ་གི་གུ་ཉི་ར་ཉིར། ཉ་ཞབས་ཀྱུ་ཉུ་ར་ཉུར། ཉ་འགྲེང་བུ་ཉེ་ར་ཉེར། ཉ་ན་རོ་ཉོ་ར་ཉོར། ཉ་ར་ད་ཉར། ཉ་གི་གུ་ཉི་ར་ད་ཉིར། ཉ་ཞབས་ཀྱུ་ཉུ་ར་ད་ཉུར། ཉ་འགྲེང་བུ་ཉེ་ར་ད་ཉེར། ཉ་ན་རོ་ཉོ་ར་ད་ཉོར། ཏ་ར་ཏར། ཏ་གི་གུ་ཏི་ར་ཏིར། ཏ་ཞབས་ཀྱུ་ཏུ་ར་ཏུར། ཏ་འགྲེང་བུ་ཏེ་ར་ཏེར། ཏ་ན་རོ་ཏོ་ར་ཏོར། ཏ་ར་ད་ཏར། ཏ་གི་གུ་ཏི་ར་ད་ཏིར། ཏ་ཞབས་ཀྱུ་ཏུ་ར་ད་ཏུར། ཏ་འགྲེང་བུ་ཏེ་ར་ད་ཏེར། ཏ་ན་རོ་ཏོ་ར་ད་ཏོར། ཐ་ར་ཐར། ཐ་གི་གུ་ཐི་ར་ཐིར། ཐ་ཞབས་ཀྱུ་ཐུ་ར་ཐུར། ཐ་འགྲེང་བུ་ཐེ་ར་ཐེར། ཐ་ན་རོ་ཐོ་ར་ཐོར། ཐ་ར་ད་ཐར། ཐ་གི་གུ་ཐི་ར་ད་ཐིར། ཐ་ཞབས་ཀྱུ་ཐུ་ར་ད་ཐུར། ཐ་འགྲེང་བུ་ཐེ་ར་ད་ཐེར། ཐ་ན་རོ་ཐོ་ར་ད་ཐོར། ཐ་ར་ཐར། ཐ་གི་གུ་ཐི་ར་ཐིར། ཐ་ཞབས་ཀྱུ་ཐུ་ར་ཐུར། ཐ་འགྲེང་བུ་ཐེ་ར་ཐེར། ཐ་ན་རོ་ཐོ་ར་ཐོར། ཐ་ར་ད་ཐར། ཐ་གི་གུ་ཐི་ར་ད་ཐིར། ཐ་ཞབས་ཀྱུ་ཐུ་ར་ད་ཐུར། ད་འགྲེང་བུ་དེ་ར་ད་དེར། ད་ན་རོ་དོ་ར་ད་དོར། ན་ར་ནར། ན་གི་གུ་ནི་ར་ནིར། ན་ཞབས་ཀྱུ་ནུ་ར་ནུར། ན་འགྲེང་བུ་ནེ་ར་ནེར། ན་ན་རོ་ནོ་ར་ནོར། ན་ར་ད་ནར། ན་གི་གུ་ནི་ར་ད་ནིར། ན་ཞབས་ཀྱུ་ནུ་ར་ད་ནུར། ན་འགྲེང་བུ་ནེ་ར་ད་ནེར། ན་ན་རོ་ནོ་ར་ད་ནོར། པ་ར་པར། པ་གི་གུ་པི་ར་པིར། པ་ཞབས་ཀྱུ་པུ་ར་པུར། པ་འགྲེང་བུ་པེ་ར་པེར། པ་ན་རོ་པོ་ར་པོར། པ་ར་ད་པར། པ་གི་གུ་པི་ར་ད་པིར། པ་ཞབས་ཀྱུ་པུ་ར་ད་པུར། པ་འགྲེང་བུ་པེ་ར་ད་པེར། པ་ན་རོ་པོ་ར་ད་པོར། ཕ་ར་ཕར། ཕ་གི་གུ་ཕི་ར་ཕིར། ཕ་ཞབས་ཀྱུ་ཕུ་ར་ཕུར། ཕ་འགྲེང་བུ་ཕེ་ར་ཕེར། ཕ་ན་རོ་ཕོ་ར་ཕོར། ཕ་ར་ད་ཕར། ཕ་གི་གུ་ཕི་ར་ད་ཕིར། ཕ་ཞབས་ཀྱུ་ཕུ་ར་ད་ཕུར། ཕ་འགྲེང་བུ་ཕེ་ར་ད་ཕེར། ཕ་ན་རོ་ཕོ་ར་ད་ཕོར། བ་ར་བར། བ་གི་གུ་བི་ར་བིར། བ་ཞབས་ཀྱུ་བུ་ར་བུར། བ་འགྲེང་བུ་བེ་ར་བེར། བ་ན་རོ་བོ་ར་བོར། བ་ར་ད་བར། བ་གི་གུ་བི་ར་ད་བིར། བ་ཞབས་ཀྱུ་བུ་ར་ད་བུར། བ་འགྲེང་བུ་བེ་ར་ད་བེར། བ་ན་རོ་བོ་ར་ད་བོར། མ་ར་མར། མ་གི་གུ་མི་ར་མིར། མ་ཞབས་ཀྱུ་མུ་ར་མུར། མ་འགྲེང་བུ་མེ་ར་མེར། མ་ན་རོ་མོ་ར་མོར། མ་ར་ད་མར། མ་གི་གུ་མི་ར་ད་མིར། མ་ཞབས་ཀྱུ་མུ་ར་ད་མུར། མ་འགྲེང་བུ་མེ་ར་ད་མེར། མ་ན་རོ་མོ་ར་ད་མོར། ཙ་ར་ཙར། ཙ་གི་གུ་ཙི་ར་ཙིར། ཙ་ཞབས་ཀྱུ་ཙུ་ར་ཙུར། ཙ་འགྲེང་བུ་ཙེ་ར་ཙེར། ཙ་ན་རོ་ཙོ་ར་ཙོར། ཙ་ར་ད་ཙར། ཙ་གི་གུ་ཙི་ར་ད་ཙིར། ཙ་ཞབས་ཀྱུ་ཙུ་ར་ད་ཙུར། ཙ་འགྲེང་བུ་ཙེ་ར་ད་ཙེར། ཙ་ན་རོ་ཙོ་ར་ད་ཙོར། ཚ་ར་ཚར། ཚ་གི་གུ་ཚི་ར་ཚིར། ཚ་ཞབས་ཀྱུ་ཚུ་ར་ཚུར། ཚ་འགྲེང་བུ་ཚེ་ར་ཚེར། ཚ་ན་རོ་ཚོ་ར་ཚོར། ཚ་ར་ད་ཚར། ཚ་གི་གུ་ཚི་ར་ད་ཚིར། ཚ་ཞབས་ཀྱུ་ཚུ་ར་ད་ཚུར། ཚ་འགྲེང་བུ་ཚེ་ར་ད་ཚེར། ཚ་ན་རོ་ཚོ་ར་ད་ཚོར། ཛ་ར་ཛར། ཛ་གི་གུ་ཛི་ར་ཛིར། ཛ་ཞབས་ཀྱུ་ཛུ་ར་ཛུར། ཛ་འགྲེང་བུ་ཛེ་ར་ཛེར། ཛ་ན་རོ་ཛོ་ར་ཛོར། ཛ་ར་ད་ཛར། ཛ་གི་གུ་ཛི་ར་ད་ཛིར། ཛ་ཞབས་ཀྱུ་ཛུ་ར་ད་ཛུར། ཛ་འགྲེང་བུ་ཛེ་ར་ད་ཛེར། ཛ་ན་རོ་ཛོ་ར་ད་ཛོར། བ་ར་བར། བ་གི་གུ་བི་ར་བིར། བ་ཞབས་ཀྱུ་བུ་ར་བུར། བ་འགྲེང་བུ་བེ་ར་བེར། བ་ན་རོ་བོ་ར་བོར། བ་ར་ད་བར། བ་གི་གུ་བི་ར་ད་བིར། བ་ཞབས་ཀྱུ་བུ་ར་ད་བུར། བ་འགྲེང་བུ་བེ་ར་ད་བེར། བ་ན་རོ་བོ་ར། བ་ན་རོ་བོ་ར་ད་བོར། ཞ་ར་ཞར། ཞ་གི་གུ་ཞི་ར་ཞིར། ཞ་ཞབས་ཀྱུ་ཞུ་ར་ཞུར། ཞ་འགྲེང་བུ་ཞེ་ར་ཞེར། ཞ་ན་རོ་ཞོ་ར་ཞོར། ཞ་ར་ད་ཞར། ཞ་གི་གུ་ཞི་ར་ད་ཞིར། ཞ་ཞབས་ཀྱུ་ཞུ་ར་ད་ཞུར། ཞ་འགྲེང་བུ་ཞེ་ར་ད་ཞེར། ཞ་ན་རོ་ཞོ་ར་ད་ཞོར། ཟ་ར་ཟར། ཟ་གི་གུ་ཟི་ར་ཟིར། ཟ་ཞབས་ཀྱུ་ཟུ་ར་ཟུར། ཟ་འགྲེང་བུ་ཟེ་ར་ཟེར། ཟ་ན་རོ་ཟོ་ར་ཟོར། ཟ་ར་ད་ཟར། ཟ་གི་གུ་ཟི་ར་ད་ཟིར། ཟ་ཞབས་ཀྱུ་ཟུ་ར་ད་ཟུར། ཟ་འགྲེང་བུ་ཟེ་ར་ད་ཟེར། ཟ་ན་རོ་ཟོ་ར་ད་ཟོར། འ་ར་འར། འ་གི་གུ་འི་ར་འིར། འ་ཞབས་ཀྱུ་འུ་ར་འུར། འ་འགྲེང་བུ་འེ་ར་འེར། འ་ན་རོ་འོ་ར་འོར། འ་ར་བཏགས་འར། འ་གི་གུ་འི་ར་བཏགས་འིར། འ་ཞབས་ཀྱུ་འུ་ར་བཏགས་འུར། འ་འགྲེང་བུ་འེ་ར་བཏགས་འེར། འ་ན་རོ་འོ་ར་བཏགས་འོར། ཡ་ར་ཡར། ཡ་གི་གུ་ཡི་ར་ཡིར། ཡ་ཞབས་ཀྱུ་ཡུ་ར་ཡུར། ཡ་འགྲེང་བུ་ཡེ་ར་ཡེར། ཡ་ན་རོ་ཡོ་ར་ཡོར། ཡ་ར་བཏགས་ཡར། ཡ་གི་གུ་ཡི་ར་བཏགས་ཡིར། ཡ་ཞབས་ཀྱུ་ཡུ་ར་བཏགས་ཡུར། ཡ་འགྲེང་བུ་ཡེ་ར་བཏགས་ཡེར། ཡ་ན་རོ་ཡོ་ར་བཏགས་ཡོར། ར་ར་རར། ར་གི་གུ་རི་ར་རིར། ར་ཞབས་ཀྱུ་རུ་ར་རུར། ར་འགྲེང་བུ་རེ་ར་རེར། ར་ན་རོ་རོ་ར་རོར། ར་ར་བཏགས་རར། ར་གི་གུ་རི་ར་བཏགས་རིར། ར་ཞབས་ཀྱུ་རུ་ར་བཏགས་རུར། ར་འགྲེང་བུ་རེ་ར་བཏགས་རེར། ར་ན་རོ་རོ་ར་བཏགས་རོར། ལ་ར་ལར། ལ་གི་གུ་ལི་ར་ལིར། ལ་ཞབས་ཀྱུ་ལུ་ར་ལུར། ལ་འགྲེང་བུ་ལེ་ར་ལེར། ལ་ན་རོ་ལོ་ར་ལོར། ལ་ར་བཏགས་ལར། ལ་གི་གུ་ལི་ར་བཏགས་ལིར། ལ་ཞབས་ཀྱུ་ལུ་ར་བཏགས་ལུར། ལ་འགྲེང་བུ་ལེ་ར་བཏགས་ལེར། ལ་ན་རོ་ལོ་ར་བཏགས་ལོར། ཤ་ར་ཤར། ཤ་གི་གུ་ཤི་ར་ཤིར། ཤ་ཞབས་ཀྱུ་ཤུ་ར་ཤུར། ཤ་འགྲེང་བུ་ཤེ་ར་ཤེར། ཤ་ན་རོ་ཤོ་ར་ཤོར། ཤ་ར་བཏགས་ཤར། ཤ་གི་གུ་ཤི་ར་བཏགས་ཤིར། ཤ་ཞབས་ཀྱུ་ཤུ་ར་བཏགས་ཤུར། ཤ་འགྲེང་བུ་ཤེ་ར་བཏགས་ཤེར། ཤ་ན་རོ་ཤོ་ར་བཏགས་ཤོར། ས་ར་སར། ས་གི་གུ་སི་ར་སིར། ས་ཞབས་ཀྱུ་སུ་ར་སུར། ས་འགྲེང་བུ་སེ་ར་སེར། ས་ན་རོ་སོ་ར་སོར། ས་ར་བཏགས་སར། ས་གི་གུ་སི་ར་བཏགས་སིར། ས་ཞབས་ཀྱུ་སུ་ར་བཏགས་སུར། ས་འགྲེང་བུ་སེ་ར་བཏགས་སེར། ས་ན་རོ་སོ་ར་བཏགས་སོར། ཧ་ར་ཧར། ཧ་གི་གུ་ཧི་ར་ཧིར། ཧ་ཞབས་ཀྱུ་ཧུ་ར་ཧུར། ཧ་འགྲེང་བུ་ཧེ་ར་ཧེར། ཧ་ན་རོ་ཧོ་ར་ཧོར། ཧ་ར་བཏགས་ཧར། ཧ་གི་གུ་ཧི་ར་བཏགས་ཧིར། ཧ་ཞབས་ཀྱུ་ཧུ་ར་བཏགས་ཧུར། ཧ་འགྲེང་བུ་ཧེ་ར་བཏགས་ཧེར། ཧ་ན་རོ་ཧོ་ར་བཏགས་ཧོར། ཨ་ར་ཨར། ཨ་གི་གུ་ཨི་ར་ཨིར། ཨ་ཞབས་ཀྱུ་ཨུ་ར་ཨུར། ཨ་འགྲེང་བུ་ཨེ་ར་ཨེར། ཨ་ན་རོ་ཨོ་ར་ཨོར། ཨ་ར་བཏགས་ཨར། ཨ་གི་གུ་ཨི་ར་བཏགས་ཨིར། ཨ་ཞབས་ཀྱུ་ཨུ་ར་བཏགས་ཨུར། ཨ་འགྲེང་བུ་ཨེ་ར་བཏགས་ཨེར། ཨ་ན་རོ་ཨོ་ར་བཏགས་ཨོར།